རྒྱུན་ལྡན་ནང་བཞིན་བྱས་བྱས་ནས་མཚན་མོ་འདི། གླིང་ཚང་གིས་ཡག་པོ་བཀག་གནང་སོང་། ལ་དྭགས་ཀྱི། ལ་དྭགས་བསོད་ནམས་གླིང་ཨང་གྲངས་15་པའི་ནང་ལོགས་རང་ཕྱོགས་ལ་མཁོ་སྤྲོད་ཡག་པོ་གནང་གི་འདུག་ཟུར་པོ་གནང་སོང་། དཔེ་དཔེ་མཚོན་ཡག་པོ་གནང་སོང་། གོ་རག་པའི་གི་ལ་དྭགས་བསོད་ནམས་གླིང་རུ་ཁག་རྩེད་མོ་ཧ་ཅང་གི་ཡག་པོ་སྐྱོན་གནང་། ཐད་ཀར་ཞུས་གནང་སོང་། བླུགས་སོང་། མགོ་གི་ཧང་སང་ཡག་པོ་བླུགས་སོང་། ཨང་གྲངས་11་རེད་ཤག་ལ་དྭགས་བསོད་ནམས་གླིང་གིས་བླུགས་སོང་། ལ་དྭགས་བསོད་ནམས་གླིང་རུ་ཁག་གི་ཨང་གྲངས་11་གིས་བླུགས་གནང་སོང་། ལ་དྭགས་བསོད་ནམས་རུ་ཁག་སྤོ་ལོ་ཙམ་བཀོད་ཡོད་རེད། ལ་དྭགས་བསོད་ནམས་གླིང་རུ་ཁག་གིས་ཧང་སང་ཡག་གི་ཡག་པོ་ཞུས་གནང་སོང་། ཁོ་གིས་ཧང་སང་ཡག་པོ་བརྡུངས་གནང་སོང་། གླིང་ཚང་། གླིང་ཚང་། གླིང་ཚང་གི་ནང་ལོགས་བཏུས་སོང་། ལ་དྭགས་བསོད་ནམས་གླིང་རུ་ཁག་གི་གོ་ར་བ། ཧང་སང་ཡག་གི་གོམས་གཤིས་བཟང་པོ་རེད། གླིང་ཚང་ག་ལ་ཡ་ཟུར་གཡུག་གོ་སྐབས། སྒྲིག་ཆས་སྟོད་ཐུང་དཀར་པོ་བསྣམས་པ་འདི་གླིང་ཚང་རུ་ཁག་རེད། གླིང་ཚང་རང་ཕྱོགས་ལ་མཁོ་སྤྲོད་ཧང་སང་ཡག་པོ་གནང་སོང་། དུས་ཚོད་རྫོགས་སོང་། ད་རིང་ཆ་ཚང་གཅིག་གི་ཡ་རྣམ་པ་ཚོའི་གཟིགས་མོ་བ་ཡོངས་རྫོགས་ཀྱི་ཡ་ཨ་ནི་སོ་སོའི་གི་རང་ཕྱོགས་ཀྱི། པདྨ་བཀྲ་ཤིས་ལགས། Defender, jersey number 4, man of the match.